Welcome back to my channel. འདི་ཁྱོད་མིང་ཨེན་ཆེ་འདུག་ཨ། ཨེན་གོ་བྲིས་མི་འདུག་ཁྱོད་ ཨེན་བྲིས་འདུག་ཨེན་བྲིས་འདུག་ད་ད་ད་མུག་ར་ངེད་ཀྱི་ཨ་ཕ་ག་ཅིག་མིང་ཆེ་འདུག་སི་ལའི་སེན་ན་ཅིག་གཡང་འཛོམས། གཡང་འཛོམས། ངས་གཡང་འཛོམས་སླེབས་སོང་ར་ཡ། ད་ད་ད། ཁྱོད་ག་འདྲེ། ག་འདྲེ། ང་ཤུགས་ལས་ང་འདྲེན་པ། ད་དེ་རིང་འགྲེལ་བཤད་རྒྱབ་མཁན་བཟང་མོ་མོ་རང་རེད། Welcome to my channel. My name is Tenzin Sangmo. She come first time in Ladakh, and this is Leh Ladakh Polo Ground. I hear that one is མཁར། གླེ་མཁར། And this one is འདི་རེད། འདི་རྩེད་མོ་རིགས་ཀྱི་གོམ་པ་རྩ་ཆེན་པོ་རེད། ཨ་ནི་འགྲིག་སོང་། ང་ཚོ་དེ་སླེབས་སོང་། དེབ་ཀྱི་ཚོང་ཁང་ལ། སི་ཊེ་ཤ་ནེ་རི་ལབ་ར་ཨིན་ཇི་ནང་ལ། ཨ་ནི་བོད་སྐད་ནང་ལ་དེབ་ཀྱི་ཚོང་ཁང་ནང་སླེབས་སོང་། ཨ་ནི་མོ་རང་སྒྲོལ་མ་ལགས་མོ་རང་བི་ཟི་རེད་ཤག་ཨ་ནི་པེན་ཉོས་ཡིན་ལབ་སོང་། མོ་རང་སྤུ་གུ་ལ། ངེད་ཀྱི་ཨིང་པེན་ཉོས་ལབ་ཡིན་པ། བུ་མོ་ཡོད་ཅོག་ཙོ་ཨིང་པེན་ཉོ་ཡ་མིན་ལབ། སྣག་སྨྱུག་ཉོ་ཡ་མིན་ལབ། ཇེལ་ཉོ་ཡ་ཡིན་ལབ། ད་པེན་སིལ་འདྲ་བོ་ཉོ་ཡ་རེད་ཤག་ཨ་ནི་དེ་རེད། ང་ཚོ་གླེ་ལ་དྭགས་ཀྱི་ཅི་ཁ་རེ་ཁ་ཆེ་ག་ཅི་དགོན་པ་རེད། འདི་མཐོང་གི་འདུག་ཨ། འདི་ངས་བསྟན་ཡོད། དགོན་པ་འོད་ཆེན་པོ་ཡོད་རེད། ཐོག་རྩ་གཅིག་གཉིས་གསུམ་བཞི་འདུག་འོད་མཐོན་པོ་འདུག་འདི་ད་ཨེ་འདྲ་ཚོང་ཁང་རེད། ཀོམ་པི་ལེག་སི་རེད། ཨ་ནི་ཕར་ཕྱོགས་འདི་འདི་རེད། ཕར་ཕྱོགས་ཀོམ་པི་ལེག་སི་འདི་གི་ནང་ལོགས་ལ་འགྲོ་ན་ཕ་ཡི་ཕ་ཡི་ཅིག་དར་ལྕོག་འགྲོ་བླངས་དང་ནང་པ་སངས་རྒྱས་ག་ཅིག་དར་ལྕོག་ཅིག་འོ་འདི་ཕར་ཕྱོགས་འདི་ལ་འགྲོ་ན་ནི་དགོན་པ་སོ་མ་ལབ་ཀྱི་རེད། ལ་དྭགས་ལ་དགོན་པ་ཡོད་རྩ་ཆེན་པོ་རེད། འདི་གླེ་ག་ཅིག་མར་ཀེཊ་རེད། གླེ་ལ་དྭགས་ག་ཅིག་དེང་སང་ཡར་རྒྱས་ཞེ་པོ་འགྲོ་ཡོད་རེད། སྔོན་མ་ཨེ་འདྲ་ཡོད་མ་རེད། སྔོན་མ་ཡང་སྐྱོ་བོ་ཡོད་རེད། དེང་སང་ཡིན་མདོག་ཁ་པོ་ཆགས་ཡོད་རེད་ཚང་མ། ད་ནང་ལོགས་ཅིག་འགྲོ་ར། ད་འོ་མོ་ཁ་ཅིག་འདུག་ད་འོ་མ་རེད། ད་མོ་རང་དེ་གྲོང་སྡེ་འགྲོ་རྩལ་དེ་ཤི། བཟང་མོ་འདྲ་བོ་རུ་མལ་ཅིག་གྱོན་ར། ལ་དྭགས་ལ་བཟང་མོ་དེ་ཚོ་ཨེ་འདྲ་ཚལ་བཙོང་དུས་མ་ལ་ཨེ་འདྲ་རུ་མལ་གྱོན་གྱི་རེད། དེ་ང་ཚལ་བཙོང་གི་ཡིན་པ། ད་འདི་ལས་ཀ་བྱེད་ཚར་གི་ར། དེ་དགོང་དག་ཚལ་བཙོང་གི་འགྲོ་ཡ་རེད། འདི་ལས་ཀ་ཚར་ན་མོ་དགོང་དག་ཚལ་བཙོང་ག་འགྲོ་ཡ་ཡིན་ལབ་སོང་། དེ་དེབ་ཚོང་ཁང་རེད། ཨ་ནི་སྤུ་གུ་རྩེད་མོ་རྩེ་ཡ་འདྲ་བོ་བཏང་གི་འདུག་དེ་ཚོང་ཁང་གསར་པ་འདྲ་བོ་ཞིག་རེད་ཤག་དེབ་ད་དེབ་ཅི་ད་དེ་ད་དང་ཚང་མ་མཐོང་གི་འདུག་དེབ་ཅི་ཡོད་མང་པོ་འདུག་དེ་ལ་འདི་རེད་ཤག་སྒྲུང་དེབ་མང་པོ་འདུག་ཨ་ནི་ཚར་སོང་། ཨ་ནི་རྗེས་ལ་ང་ཚོ་གི་སྐད་ཤོག་ད་མཚམས་བཞག་གི་ཡིན། ཚང་མ་ལ་ཚེ་རིང་། རྗེས་ལ་འདུག་ཡང་སྒྲིག་ཁྲིམས་འོ། སྒྲིག་ཁྲིམས་གཉིས་པ་འོ་གཏིང་ནས་ས་ན་ཟ་ཚེ་ཐུག་ད་ལྟ་ངེད་ལ་ཨིན་ཇི་རྒྱབ་ངེད་མོར་ད་ཝེ། དངོས་གནས་རྒྱབ་ན་མོ་རེད་དེ་ར། དེ་ཅིག་མ་ང་འགྲིག་ཟ་ཁང་མི་ཡོད་མང་པོ་འདུག I think she's lying. Don't trust her. She's just lying. I'm not good in English. But I'm trying to improve my English. ཨོ། སང་མ་ན་ཝུ་ཡིག་ས་ནང་ལོགས་པུ་པར་ལྟོས་ཡིག་དེ་བྱང་ཐང་ཁྲོ་མོ། འགྲོ་ཡ་རེད། འགྲོ་ཡ་རེད། ཁྱོད་རང་གཉིས་ཀ་ད་དེ་རིང་ངའི་ཀེམ་ར་ཕྱི་མེད་ར་ཡང་། དེ་ནི་ཀེག་ཞིམ་ཏོག་འདུག་གི་མེ་ར་གང་ཨེ། दोनों साथ में डाल दिया मेरा वाला। मेरा दो तो अलग अलग डाला। हाँ, ठीक है। मेरा कितना होगा? दोनों साथ में डाला। ལོ་རེད། ད་དེ་ང་ཨི་པ་ལ་ཨི་མར་ཇིན་ག་ཅི་ཤུགས་སོགས་སྤྲོད་པ། दोनों साथ में डाला है। हाँ। ཁྱེད་ཧེར་སི་པར་ཅི་ཡོད། ཅི་ཡོད། དང་པོ་ང་ལ་ཕོན་ལེབ་ཀྱི་དེ་ཁྱོད་ནས། ཧེར་སི་པར་ཅི་ཡིན་ནས་ཟེར་མཁན་སྐད་ཆ་དྲི་རྒྱུ་དེ། དེ་སུ་རེད། ཀུ་སང་སུ། ཨ་ལེ། ཅི་ཡོད་རེད། ཅི་ཡོད། ཧེར་སི་པ་བྱེད་དགོས་རེད། དང་པོ་མགོ་ནང་ལ་ཡག་པོ་ཅིག་བཀྲུས་ཚོར་ཏོག་ལེ་མགོ་གང་སྣུམ་རྫོགས་རྫོགས་ཁྱེར་ར་དེ་རུ་ཧེར་སི་པ་བྱེད་དགོས་རེད། དེ་ལས་འགྲོ་དུས་ད་སྐམ་ས་སྐམ་དཀྲུག་ར་དུ་ད་ཟས་དུ་ད་པ་ཟས་དུ་ད་ཡིན། ཨ་ན་ཀོར་སོན་ཕབ་ས་སུ་ཡ་ན། ཡིན་ནས། ཝའོ་ཏག་ཏག་ཚོས་ས། ཞིམ་ཏོག་ལེན་དུ་ད། འདྲ་མི་འདྲ་དུ། ये मिल्क क्या क्या क्या? कॉफी। कॉफी। བའི་གྲོ་གང་བའི་ཚེ་རེ། ཁ་ལག་ཟ་མ་ཐུབ་མཁན་ཟ་ན་འགྲིག་འོ་ནོ་བ། ཨ་མ་སྙིང་རྗེ་ལེ། ཨི་ཚང་མ་ཅི་ནོ་ཨ་ཞང་། མེ་རེད་མེ། ཨི་ནང་ལོགས་མེ་ཡོད་ས་འདུག་ཨམ་ཆི་མེ་རེད་མེ། ཨམ་ཆི་མེ་རེད་སི། ལེ་ཨི་ཟུར་གོ་ཤར། ཐང་ཆད་ཆོག་ཆོག་ཡོད་ན་ཨི་བཟོ་སི། ཐང་ཆད་ཁག་པོ་རེད་སི། ད་དེ་ལྟ་དང་ད་སྒྲོལ་མ་མོ་རང་དེ་ལ་རྐང་ཤུབས་ཉོས། ད་རེས་ད་མོ་བའུ་ནང་པེ་ཤ་ཡོད་རྒྱུ་ཚང་མ་མོ་རྫོགས་བཅུག་ཡིན་ཟེར། ཨ་མ་ཨེ་འདྲ་ལའིཊ་མ་ཉོ། ཨ་མ་ལ་ཉོ་ཡིན་པ། ཨ་མ་ལ་ཏིས་ཏིས་ཌཱག་ཉོ། ཨི་མ་ལ་ད་ཚོ་ཚོ་ལ་འདི་ཆེ་ལོས་ལ་ད། ལ་དྭགས་སྐད་རྒྱག་དེ་བྱང་ཐང་སྐད་འགྲོ་རྒྱག་འདུག་དེ་ད་རྐང་ཤུབས་ཚོ་ནི་ཨེ་འདྲ་ཡོད་རེད། ང་ཚོ་ལ་དྭགས་ལ། ད་དེ། འདི་མུ་ཏིག་མར་ཀེཊ་ལབ་ཀྱི་རེད་ང་ཚོ་ཁ་ཅིག་འདི་མར་ཀེཊ་ལ་གང་ཚང་ཅ་ལག་ཁྱེའུ་ཁྱེའུ་རག་གི་རེད། འདི་ལ་ག་རེ་གསེར་ཁ་ཅིག་ཚོང་ཁང་རེད། ཨམ་ཅོག་ལྟ་ཡ་འདྲ་ཡ་དངུལ་དང་གསེར་དང་གང་ཚང་རག་གི་རེད། ཨ་ནི་བྱུ་རུ་དང་ཨེ་འདྲ་ད་དེ་ལ་དེ། བྱུ་རུ་དང་ཨ་ནི་དེ། དེ་གའུ་དང་ཨ་འདྲ་འདུག་གསེར་གྱི་གསེར་ག་ཅིག་གའུ་ཡ། གའུ་འདུག་ཨ་ནི་ཨམ་ཅོག་ལྟ་ཡ་གོ་གོ་དེ་འདྲ་འདུག་ཨ་ནི་ཚི་ཀོ་འདུག་དངུལ་ག་ཅིག་འདི་ཚོང་ཁང་ལ་ཨ་ནི་མི་ཚང་མ་ཨེ་འདྲ་ཨམ་ཅོག་ཨམ་ཅོག་སྤུག་ས་རེད། ཨ་ནི་རྐང་ཤུབས་མོ་གི་དེ་ཤོ་ལས་དུ་ད་མོ་རང་ཡིན་གཅིག་མིན་གཅིག་མོ་རང་ཐེབས་དགོས་ཚུ། མོ་རང་མ་གཞི་མི་མེད་པ་འགྲོ་བྱས་བཞག་ཨ་ཡང་གི་གད་མོ་ཤོར་གི་ཤོར་གི་སྐད་ཤིག་ད་ད་མོ། Eye contact. བརྩེ་བ་ཏིས་ཤིག་སྟོན་རྒྱུ་ མ་ད་མ་ཤི་མ་ད་མ་ཤི། ཁྱེད་ཚོ་ཡིན་ས་ཐམ་ཁྲིད་ཐམ་ཁྲིད་བྱེད་འདུག་ག་ཁྲིལ་མ་ཁྲིལ་ལེ་ཨ་ཅོ། ཀེམ་ར་སྟོན་སུ་ཐ་མ་ནོ་ཁ་ལ། ཨ་ཅོ་ཁྱེད་ཚོ་ཡིན་ས་ཁྲིལ་མ་ཁྲིལ་ལེ། ཁྲིལ་གི་འདུག་ཡང་། ཁྲིལ་མ་ཁྲིལ་ལ་ན་ར་ལ་ད་ཀེ་ཏོ་ལ་ར་ཁྱེད་ཚོ་ཡིན་ས་མ་ད་མ་ཤི་ལེན་པ་ངས་ཙམ་པ་གྲོ་མ་ལ། དེ། ལ་ད་ཀེ་ཚོགས་ཀྱི་འདུག་ད། ཉོ་ཚ་ནས་འགྲིག་སེ། ཉོ་ཚ་ཕ་སྙིང་རྗེ་ལོས་ཕ་ད་ད། ཁ་འདི། ཨ་ལེ་འོང་། ཨ་ལེ་ལེ་འོང་། ཨ་ལེ་དེ་ཚོ་དེ་ཤ་ཤིང་ག་ཅི། མོ་དང་ཨེ་འདྲ་ཡ། ཨ་ནི་རྩམ་པ་བླུགས་ས་ཨེ་འདྲ། གོར་མོ་དང་ཨེ་འདྲ་ད། ཁ་ལེ་གོག་པོར་དང་ཨེ་འདྲ་ལ་ཡི་དང་བོད་སྐད་ནང་ལ་ཨེ་འདྲ་རེད། ཤིང་ག་ཅི་ཅ་ལག་ཨེ་འདྲ་རེད། ཨ་ནི་སྤོས། སྤོས་བཞག་ས་ཤིང་། ཤིང་ཨེ་འདྲ་ཡ། སྤོས་བཞག་ས་འོ་དེ་འདྲ་འདུག་ཨ་ནི་ང་ཚོ་ལོ་གསར་ལ་ཕྱེ་མར་ག་ཅི། ཕྱེ་མར་སྤུ་ལེན་ག་ཅི་ཕ་ཡི་འདུག་མོ་དང་ང་ལ་སྐད་ཡོད་སྐད་འདུག་ཨ་མ་ངའི་མིང་ལ་བཟང་མོ་མིན་འདུག་སྐུ་ཅི་བསྟན་སྨོ་ཡིན་འདུག་བསྟན་སྨོ། བཟང་མོ་ཡིན་འདུག་མ་ལ་མ་བཟོ་ཚོགས་ལ། བསྟན་སྨོ་བཟོ་ལྟ་དེ། བསྟན་སྨོ་མོ་རང་བཟོ་ལྟ་དེ། ང་ལ་ཤུ་ཟེར་ཅིག་གི་ད་ཅི་ངེས་ལ། ང་ནི་ལ་ད་སྐད་མ་རྒྱབ་ཤེས་མེད་མོ་ན་མོ་ནང་བཞིན་དབུ་སྐད་རྒྱབ་ཐུབ་མེད་ད། ཅི་གོ། མོ་རང་ལས་ད་ང་ཞང་ཀ་ཆུང་བ་ཡོད། ཅི་ཞང་ཀ། གདོང་པ་ཞང་ཀ། ཨོ་འདུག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 ་མགོ་རིལ་མ་འདྲ་བོ་ཞིག་འདུག་བཟང་མོ། ད་ལས་ཀ་ཚར་ར། ད་འགྲོ་ར། ད་ང་ཏོ། འདྲ་མི་འདྲ་ཕར་ལེན་ཞིག་ཁྱེར་སྡོད་པ། ད་ལོག་འགྲོ་ཡ་ཡིན་རྒྱ་ནི། ཧ་ར་བཱས་སྒུག་སྡོད་པ་ཏོ་ད་མི་ཨེ་འདྲ་མང་པོ་བཱས་སྒུག་སྡོད་འདུག་ཏོ་ད། བཱས་སྒུག་བསྡད་ཡོད། ས་རར་ཀ་ནུ་འདི་བཱས་རེད་འདུག་ཡིན་གྱི་རེད་ད། འུ་ད་མ་རེད་དུ་ཡང་བུས་གང་ལ། འུ་མ་ད་ཕ་ཡི་ཞེ་ནང་ས་ལ་ཀི་ཤི། བཱས་རག་མི་འདུག་བཱས་རག་མི་འདུག་སྤི་ཏུག་ཨེར་པོར་རེད་ཤི་དེ། དེ་ལྕོག་ལམ་སར་སླེབས་བྱུང་། འགྲོ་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 འགྲོ། ཁུག་ཁུག་ཁུག། ད་ཚང་མ་རྒྱབ་ཡ་རེད་ད། ཡ་ཚང་མ་མགྱོགས་པོ་སོང་། མགྱོགས་པོ་སོང་མགྱོགས་པོ་སོང་མགྱོགས་པོ་སོང་། ཚང་མ་བར་རྒྱབ་མ་ཉེས་ཀྱི། དེ་དེ་དེ་ཚང་མ་ག་ལེ་ག་ལེ། འུ་ཚོ། བི་ཌིའོ་རྒྱབ་ཡིན་ཨ་ཁྱེད་རང་། འུ་ཚོ་ཚང་ཀ་གི་ཏོ་ཏོ་མགྱོགས་ཤོག་མགྱོགས་ཤོག་སྡོད་ཅི་ཅི། ལོག་འགྲོ། ད་ལྕོག་ལམ་སར་ལ་ལོག་འགྲོ། བཟང་པོ། སྐྱིད་ལོས་ཆུ། ཨ་མ་དེ་རིང་ད་ཡ་ཡ་སྐྱིད་བྱུང་། མོ་ད་དབུ་ཁ་ལག་ཡོད་ཞིམ་པོ་བྱས། མོ་ད་ར་དབུ་སྐད་མ་ནི་མི་འདུག་དེང་སང་། ཁྱེད་དམ་ས་ལ་འགྲོ། དམ་ས་ལ་ལ་མ་འགྲོ་ལོ་ག་ཚོད་འགྲོ། དང་པོ་འོ་དེ་ཟེར་ད། དམ་ས་ལ་ནི་ལས་ཚ་ཟིན་པ། ལས་ཚ་ཟིན་འགོག་ཐོག་ཨེ་ཁྲེ་འགོག་ཐོག་ཏུ་ད་ནི་ཟེར་ད། ད་སོང་ལ་ལུང་པ་ར་ཨེ་ཁྱེད་བོར་ད། ཨ་ལེ། ལུང་པ་ཡོད་ཞིམ་པོ་ད་ཁྱེད་ལ་ཡོད་མང་པོ་ད་ཚོར་ལ་ཞིག་ཟིན་ནང་སྒོ་ཆེན་མེད་ཨིན་ཏུ་ཟིན་ནང་ཚོ་རེད་དྲག་པོ་བོད། ཨམ་སང་ལ་མ་ནེ་ལ་པེ་ནེ་ཧོང་སི་ཝེ། དུ་མ་ཟེར་ད་ཚང་མ་ལྕགས་པོ་ཅིག་ཁ་ལ་ཡག་པོ་ཟ། ཨན་ཅེ་ལ་ཐུག་པོ་ཐུག་པོ་ཆེ་གོ། བཟང་པོ་ག་འགྲོ་ཡ་ཡིན་ད། ང་ཅི་ད་ཅོག་ལ་འགྲོ་ཡ་མ། ཨ་ནི་མ་འགྲོ་ཨ་ནི་འདི་རྗེས་ལ་སྨན་ཁང་འགྲོ་ཡ། དེ། ང་གཡུག་ནས་འགྲོ་ཡ་ར་ད། ང་བཱས་ནང་གཡུག་ནས་འགྲོ་ཡ་ར་ད་ཁྱོད། ང་ག་རེ་ཉིན་མ་ཉིན་ག་མཚན་མཚན་ང་ཁྱོད་ཞབས་ཕྱི་བྱེད་བསྡད་ཡོད་རེད་ང་། དེ་ད་ཡིན་རོ། དེ་ད་ཅིག་བྱུང་ཨ་ཅག་མ་རེད་ང་། ཞབས་ཕྱི་ཡིན་ན་ཨ་ནི། ང་ཨ་ཅག་མ་རེད། བྱིན་རླབས་གནང་གི་མི་འདུག་ང་ཨ་ཅག་མ་རེད། ཁྱོད་རིན་པོ་ཆེ་ར། ང་ཨ་ཅག་མ་རེད། གྲོ་མ་ཡིན་བསགས་ཅིག་དང་། ད་དེ་ད་ལོག་རེད། ཨ་ནི་གང་མང་མང་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ང་ཚོ་འགྲོ་དེ་དཔེ་དེ་དེ་རིང་ཨའི་སེལ་གྱི་ཕའི་ནལ་ཡིན་ཅི་ཨའི་སེལ་གྱི་རྩེད་དུ་འོ་དེ་ཚོ་ཡིན་ས་རེད། ད་ངས་ང་གང་འགྲོ་དུས་སྐབས་ལ་མོ་ཊ་ཡོད་མང་པོ་ད་ད་ལྟ་དེ་མོ་ཊ་མི་འདུག་གཞས་སྙན་པོ་གྲགས་རྒྱབ་ལོགས་དེ། ད་ལོག་འགྲོ་དགོས། ང་འདི་འགྲོ་འདུག་ག་ཨེ་ནས་མི་གྱོན་ཞིག་བསམ་གྲོགས་ནས། ང་འགྲོ་ཡིན་ད་ལོ། ཅི་ད་ཅོག་ལས་འགྲོ་འགྲོ་ཡ། བཟང་མོ་ཉག་ལས་ཀ་མང་པོ་སྤེལ་ཡོད། ཚོ་ཤིས་ད། བའི་ཚེ་ར། དུས་ཚོད་ཚང་མ་འཕྲོ་བརླག་ཞིག་བའི་ཁྱེད་ཚང་མ། ནོ་ནོ་ངས་བཏང་ནས། གྲོ་མ་བལྟས་བཞག་རོགས། ངས་སྤྲད་འོ་ངས་སྤྲད་འོ། ང་ལ་སྤྲད་ལོ། སྤྲད་འོ་སྤྲད་འོ། སོང་ན་བའི། ཚང་མ་བའི་ཚེ་རེད། ད་ལྟོས་མ་ལྟོས་མི་འདུག་ཝ་ཊེག་སི་ཌ་རའི་བར་རེད་ད་ཊེག་སི་ཌ་རའི་བར། ང་ཕ་ཡུལ་ལ་ར་སྒམ་ཉོས་ཡིན་པ་སྒོར་མོ་5000་སྟེང་ནས། ཁོ་ལེན་ག་འགྲོ་རོགས་ཟེར་ཧབ་ཧབ་ཏ་གཅིག་འགྲོ་ད་དུང་ལོག་འགྲོ་མ་སོང་ཡ་ཇེ་གཅིག་ལེན་པ་དེ་ན། ཁོ་དེ་ན་ཚོང་ཁང་ཞིག་བརྒྱབ་ར་ས། ཁོ་རང་ཚོང་ཁང་ལ་བི་ཟི་འགྲོ་ཆགས་དེ་ཞིག་ངོ་དེ་ལ་ལ། ཨེ་འདོད་ད་ཐོབ་ར་འདོད་ད། ག་རེ་སང་ཉིན་ཞོགས་ཀས་སྐད་ཆ་མེད་ད་ཉི་མ་གྱེས་ཆགས་སང་ཉིན་ཞོགས་ཀས་ལེན་ན་ནི། སང་ཉིན་འགྲོ་ལོང་མེད། ཨེ་འདོད་ད། ག་འདི་མ་རབ་འདུག་ལྟོས་ད། ཟེར་ད། ལ་ལ་ཨེ་འདོད་ད། ལ་ལ་ཅིག་ངའི་པེ་ནེ་སྟེར་མི་འདོད་ཊེག་སི་པེ་ནེ་སྟེར་མི་འདོད། ལ་ལ་ངའི་ཊེག་སི་པེ་ནེ་སྟེར་མི་འདོད་ཟེར་ད་འོ་དེ་དང་པོ་ཟེར་ད། མ་རེད་ཨ། ཨེ་ཚང་མ་སུ་ག་ཅི། ཁྱོད་ག་ཅི་ནས། ཨེ་འདྲ་མ་རབ་འདུག་ལ་ལ་ཟེར་གྱི་འདུག་ད། སང་ཉིན་ཨ་ཁུ་ཚ་འགྲོ་ནས་ཁྱེར་ཡག་ནས། ཁྱེར་ཤོག་མ་ཤི་ད་སང་ཉིན་པ་ཁ་ཁྱེར་གྱི་ར། ང་ཅི་འགྲོ་སོང་ཁྱོད་ར་འགྲོ་ཡར་བསྡད། དེ་ངས་ཧབ་ཏ་གཅིག་འགྲོ་སོང་མོ་ཊ་གཅིག་འོ་ན་ལ་སི་ལིན་ཌར་ཨེ་ཁྱེར་ནས་ཡོང་ཡར་ད་ར། རེད་སེང་ཁྱེར་ཤོག་ཨེ་འདོད་ད། ཐོབ་ར་སྟོན་ད་དང་པོ། ཨེ་འདི་ཐོབ་ར་སྟོན་ད། འོ་གྱོང་མེད་རེད་ལ་ལ། ལ་ད་ག་ཅི་ལ་ལ་ཡ་བའི། Yeah.